ས་མཆོག་གཙོ་བོ་བྱས་པའི་གི་ཨ་ནི་ནོར་འཁྲུལ་མེད་པ་ཡོད་མ་རེད་བ་ཟེར་དུས་ཙམ་པ་ད་གོང་ས་མཆོག་ལ་ཡ་ནོར་འཁྲུལ་ཡོད་རེད་ཟེར་བྱས་བཤད་གི་ཡོད་རེད། དེ་ད་ནོར་འཁྲུལ་དང་པོ་དེ་ངས་བྱས་པ་རེད། དེ་ལ་དེ་རང་གི་གསར་འགོད་གསལ་བསྒྲགས་དེའི་ནང་ལོགས་ལ་ནོར་འཁྲུལ་ཡོད་རེད་འདི་རེད་ཟེར་ཅིག་བཤད་ཡོད་མ་རེད། དོལ་རྒྱལ་ལམ་ཤུགས་ལྡན་ངས་བསྟེན་པ་རེད། དེ་ད་ནོར་འཁྲུལ་དང་པོ་དེ་ངས་བྱས་པ་རེད། རེད་བ། ད་དེ་ནས་ཡིན་ན་ག་ལེ། མི་འདི་དངོས་གནས་དྲང་གནས་ཀྱི་གོང་ས་མཆོག་བེད་སྤྱོད་ལོག་པ་བཏང་མཁན་ཟེར་ན་དེ་ཟེར་གྱི་ཡོད་རེད། སྐུ་མདུན་ཡིན་པ་ཡིན་ན་ཡང་། སྐུ་མདུན་ཁོ་རང་གི་ཞལ་ནས་གསུང་གི་འདུག་བ། ཁོ་རང་ཡིན་པ་ཡིན་ན་ཡང་ནོར་འཁྲུལ་ཡོད། ཐེངས་དང་པོ་དོལ་རྒྱལ་བསྟེན་པ་དེ་ནོར་བ་རེད་ཟེར་ནས་སྐུ་མདུན་ཁོ་རང་གིས་གསུངས་འདུག་བ། གསུངས་པ་དཔང་རྟགས་གང་ནས་གི་དེ་རེད། དེ་ད་ནོར་འཁྲུལ་དང་པོ་དེ་ངས་བྱས་པ་རེད། རེད་བ། མཆོག་ལ་ཡ་ནོར་འཁྲུལ་ཡོད་རེད་ཟེར་བྱས་བཤད་གི་ཡོད་རེད། དེ་ལ་དེ་རང་གི་གསར་འགོད་གསལ་བསྒྲགས་དེའི་ནང་ལོགས་ལ་ནོར་འཁྲུལ་ཡོད་རེད་འདི་རེད་ཟེར་ཅིག་བཤད་ཡོད་མ་རེད། ཁོས་སྐད་ཆ་བཤད་པ་དེ་རྫུན་མ་རྫུན་རྐྱང་རེད། སྐུ་མདུན་གྱིས་སྐུ་མདུན་ལ་ནོར་འཁྲུལ་ཡོད་རེད་ཟེར་ནས་གི་དེ་རིགས་རྩ་བ་ཉིད་ཀྱིས་གསུངས་ཡོད་མ་རེད། གསུངས་ཡོད་མ་རེད། སྐུ་མདུན་གྱིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། གོང་ས་མཆོག་གཙོ་བོ་གྱུར་པའི་ང་ཚོ་ལ་སྐྱོན་ཆ་ཡོད་རེད། མི་ཚང་མ་ལ་ད་སྐྱོན་མེད་སྐྱོ་ད་ག་རེ་ཡིན་ནའི་ད་མི་གཅིག་གིས་ད། སྐྱོན་ཆ་དེ་ག་རེ་རེད་ཟེར་བ་ཡིན་ན་མ་འདང་བ་ཟེར་གྱི་ཡོད་དང་། མ་འདང་བ་གི་སྐྱོན་ཆ་དང་ཞན་ཆ་དེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྐུ་མདུན་ཕར་བཞག་ནས་གི་ཐ་ན་སྐུ་མདུན་ཡིན་པ་ཡིན་ན་རྒྱབ་སྐྱོར་མེད་པ་ཡིན་ན། སྐུ་མདུན་སྐུ་རྐྱང་གིས་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་མི་མང་གིས་རྒྱབ་སྐྱོར་བྱས་པ་ཡིན་ན། ཁོ་རང་གིས་སྤེན་པ་ཚེ་རིང་ལས་ཀྱང་ལྷག་གི་སྲིད་སྐྱོང་ཡག་པོ་ཞིག་ཅིག་བྱེད་ཐུབ་ཀྱི་ཡོད་ཟེར་ནས་ཁོ་རང་གིས་ཁས་ལེན་བྱས་ཡོད་རེད། དེ་ཚོ་ཡག་པོ་རེད་བ། མི་རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གཅིག་གནང་ཐུབ་མ་རེད། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གཙོས་པའི་རེད་བ། ང་ཚོ་ཚང་མ་ད་མི་ཚང་མ་ལ་ད་སྐྱོན་མེད་སྐྱོ་ད་ག་རེ་ཡིན་ནའི་ད་མི་གཅིག་གིས་ད། ག་ཚོད་རེད་བ། འཇོན་ཐང་དང་ཤེས་ཡོན་དང་རྒྱབ་ལྗོངས་ཡོད་པ་ཡིན་ནའི་མི་གཅིག་ནུས་པ་འདི་མི་མང་པོ་ཅིག་དང་བསྡུར་ན་ད་དཔེར་བསྡུར་ཡག་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན། བྱས་ཙང་སྐུ་མདུན་གྱིས་ང་ཚོ་མི་ཡིན་པ་སོང་ཙང་མི་ཚང་མ་ལ་སྐྱོན་ཆ་ཡོད་རེད་གསུང་གི་འདུག་བ། སྐུ་མདུན་གྱིས་སྐྱོན་ཆ་ཟེར་གི་དེ་དོན་དག་དེ་ག་རེ་རེད་ཟེར་བ་ན། ང་ཚོ་མི་གཅིག་ཡིན་པ་ཡིན་ན་མི་གཅིག་གིས་ཚང་མ་འཇོན་པ་དང་ཚང་མ་ཐུབ་པ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཐ་ན་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའང་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་བྱེད་ཐུབ་ཀྱི་ཡོད་མ་རེད། སྐུ་མདུན་ཡིན་པ་ཡིན་ན་ལབ་དགོས་ཡོད་མ་རེད། མི་མང་གི་རྒྱབ་སྐྱོར་ཡིན་གཅིག་མིན་གཉིས་དགོས་ཀྱི་རེད། མི་མང་གི་རྒྱབ་སྐྱོར་བྱེད་རོགས་གནང་ཟེར་ནས་ཁོ་རང་གིས་འབོད་སྐུལ་ཞུ་གི་འདུག་དེར་མ་གཞི་གོང་གི་མི་དེ་གིས་རྫུན་མ་བཤད་ནས་ཁོ་གིས་རྒྱལ་བ་རིན་པོ་ཆེ་ལ་ནོར་འཁྲུལ་ཡོད་རེད་ཟེར་ནས་ཁོ་གིས་སྐུ་མདུན་གྱིས་དེ་འདྲ་བཀའ་མོལ་གནང་གི་འདུག་ཡིན་པ་ཡིན་ནའང་ནོར་འཁྲུལ་ག་རེ་ཡིན་མིན་དེ་ངོ་སྤྲོད་བྱས་མ་སོང་ཟེར་གི་འདུག་སྐུ་མདུན་ལ་ནོར་འཁྲུལ་འདུག་ནི་གི་སྐུ་མདུན་གྱིས་གསུང་གི་ཡོད་མ་རེད། ང་ཚོ་ཚང་མ་གི་མི་འདང་བ་ཡོད་རེད། མི་ཚང་མ་ལ་ད་སྐྱོན་མེད་སྐྱོ་ད་ག་རེ་ཡིན་ནའི་ད་མི་གཅིག་གིས་ད། སྐྱོན་ཆ་ཡོད་རེད། སྐྱོན་ཆ་དེ་ག་རེ་རེད་ཟེར་བ་ན་མི་འདང་བ་རེད། ནུས་པ་གིས་མི་ལྕོགས་པ་མི་འདང་བ། མི་འདང་བ་དེ་ག་རེ་རེད་ཟེར་བ་ཡིན་ན། སོ་སོ་གཅིག་པུ་གིས་བྱེད་ཐུབ་ཀྱི་ཡོད་མ་རེད། མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཁོ་རང་ཡིན་པ་ཡིན་ན། ཁོ་རང་ལ་མི་མང་གི་རྒྱབ་སྐྱོར་དགོས་ཀྱི་འདུག་ད་ག་ནང་བཞིན་དུ་ཁོ་རང་སྲིད་སྐྱོང་ལ་འཁེལ་བ་ཡིན་ན། སྤེན་པ་ཚེ་རིང་ནང་བཞིན་དུ་བྱས་ནས་ཁོ་བཀའ་བློན་མི་བདམས་ནས་ཁོ་སྤྱི་འཐུས་དེ་ཚོ་ལ་ཅག་ཅག་བྱས་ནས་ཁོ་དེ་ནས་དེ་འདྲ་བྱས་ལ་སི་ཏི་བ་ལ་ད་ཁོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། བཀའ་བློན་མེད་པ་ཡིན་ན་འཐུས་ཤོར་འགྲོ་གི་འདུག་ཟེར་གྱི་འདུག་བ། དང་པོ་བཀའ་བློན་མེད་པ་ཡིན་ན་འཐུས་ཤོར་འགྲོ་གི་ཡོད་མ་རེད་ཟེར་ནས་ཁོ་སྤེན་པ་ཚེ་རིང་ཅག་ཅག་ནས་ཁོ་བཀའ་བློན་བསྐོས་ཡོད་མ་རེད། སྐུ་མདུན་ཡིན་པ་ཡིན་ན་ཁོ་རང་མི་གཅིག་གི་ནུས་པ་གིས་འདང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་བཀའ་བློན་ཡང་དགོས་ཀྱི་ཡོད་རེད། བཀའ་བློན་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། བཀའ་བློན་བསྐོ་གི་ཡིན་ཟེར་ནས་ཁོ་རང་གིས་གསུངས་འདུག་བཀའ་བློན་བདུན་ཡོད་ཡ་དེ་ངས་ད་ཡང་བསྐྱར་ཞུ་གི་ཡིན་ད། མི་གཅིག་གིས་རེད་བ་ལྷན་ཁང་གསུམ་བཞི། བྱས་ཙང་མི་གཅིག་གིས་ལྷན་ཁང་གསུམ་བཞི་གི་བཀའ་བློན་བྱས་ནས་ཁོ་གི་བསྡད་ན་འགྲིག་གི་ཡོད་མ་རེད། དེ་འདྲ་བྱས་པ་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་དེ་ཚོ་འཐུས་ཤོར་འགྲོ་གི་ཡོད་རེད། ག་རེ་ཟེར་བ་ན། ང་ཚོ་མི་གཅིག་གིས་ཚང་མ་འཇོན་གི་ཡོད་མ་རེད། ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། མི་གཅིག་ཡིན་པ་ཡིན་ན་ཚང་མ་འཇོན་པ་དང་ཚང་མ་ཐུབ་པ་ཅིག་ཡོད་མ་རེད། ཐ་ན་སྐུ་མདུན་ཡིན་པ་ཡིན་ནའང་ཁོ་རང་སྐུ་རྐྱང་གིས་ཚང་མ་བྱེད་ཐུབ་ཀྱི་ཡོད་མ་རེད། སྐུ་མདུན་ཡོད་པའི་སྐབས་ཐོག་ལ་ཡིན་པ་ཡིན་ནའང་བཀའ་བློན་བདུན་དེ་འདྲ་བསྐོ་གི་ཡོད་རེད་པ། ད་ལྟ་སྤེན་པ་ཚེ་རིང་ཡོད་སྐབས་ཐོག་ལ་ཡིན་པ་ན་བཀའ་བློན་གསུམ་མ་ཅིག་བསྐོ་ཁ་ཉན་གི་ཡོད་མ་རེད། དེ་འགྲིག་གི་མི་འདུག་ཟེར་ནས་ཁོ་གིས་སྐུ་མདུན་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། སྐུ་མདུན་གྱིས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ནོར་འཁྲུལ་འདུག་ཟེར་ནས་ཁོ་གིས་གསུང་གི་མི་འདུག་བ། ང་ཚོ་མི་གཅིག་ཡིན་པ་ཡིན་ན་ནུས་པ་གིས་མི་འདང་བ་གི་སྐྱོན་ཆ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་གི་རྒྱབ་སྐྱོར་དགོས་ཀྱི་འདུག་བཀའ་བློན་གྱི་རྒྱབ་སྐྱོར་དགོས་ཀྱི་འདུག་ཁོ་རང་ཡིན་པ་ཡིན་ན་བཀའ་བློན་བསྐོ་གི་ཡིན་ཟེར་ནས་ཁོ་གིས་གསུང་གི་འདུག་དེར་མ་གཞི་རྒྱལ་བ་རིན་པོ་ཆེ་ལ་ནོར་འཁྲུལ་ཡོད་རེད། ཀ་ཏོ་གི་རྩ་བ་ཉིད་ནས་གི་གསུང་གི་མི་འདུག་བ། ཡིན་པ་ཡིན་ནའང་གོང་གི་མི་དེ་གི་དངོས་གནས་དྲང་གནས་གི་ཆོག་ཤེས་བྱས་ནས་གི་ཀ་ཏོ་གི་མ་གསུངས་པ་ཅིག་གསུང་འདུག་འདི་ནི་གི་ཀ་ཏོ་སྒང་ལ་མ་ཉེས་ཁ་གཡོག་བྱེད་གི་འདུག་བ། ད་འོ་ཡོད་གི་སྐུ་མདུན་གི་ག་རེ་གསུངས་ཡོད་རེད་ཟེར་བ་ན། ཁོ་རང་ཡིན་པ་ཡིན་ནའང་ནོར་འཁྲུལ་བྱུང་ཡོད། ནོར་འཁྲུལ་བསགས་ཡོད། ག་རེ་ཟེར་བ་ན་དོལ་རྒྱལ་དང་པོ་བསྟེན་པ་དེ་ནོར་འཁྲུལ་རེད་ཟེར་ནས་གི་སྐུ་མདུན་གསུངས་ཡོད་རེད་བ། དེ་ཙམ་ཞིག་མ་ཟད་དེ་ནས་དོལ་རྒྱལ་ཚོགས་པ་དུས་སུ་དམ་དྲག་བྱས་པ་དེ་ཡང་ཞེ་དྲག་འགྲིག་མི་འདུག་ཁོང་ལ་གང་འཚམ་གི་ད་ནོར་འཁྲུལ་འདྲ་བོ་བྱུང་འདུག་ཟེར་ནས་གི་སྐུ་མདུན་གི་གསུངས་འདུག་བ། གསུངས་པ་དཔང་རྟགས་འདི་རེད། དེ་ངས་ཤུགས་ལྡན་སྐོར་ལ་དམ་དྲག་ཏོག་བྱས་པ་རེད། ད་འདི་ཚིགས་བཅད་འདི་བསམ་བློ་བཏང་ཡོང་དུས་ད་དེ་བརྩེ་བ་བྱེད་ས་རེད་དང་ཅིག་མཐའ་གཅིག་ཏུ་བོད་ཀྱི་བྱམས་བརྩེ་སྒོམ་ས་ཞིག་རེད་མ་གཏོགས་དེ་གཅིག་གི་བསྟན་པ་ལ་གནོད་མཁན་ཅིག་རེད་ཟེར་སོགས་དེ་འདྲ་གི་ཨ་ནི་རྒྱུ་མཚན་ཕྲ་མོ་གཅིག་ལ་བརྟེན་ནས་ཨ་ནི་ཅིག་ཏོག་ཙམ་བོད་ཀྱི་སེམས་ཐག་རིང་ཙམ་བསྡད་པ་ཡིན་ན་ཕལ་ཆེར་དེ་ནོར་བ་རེད་ཤག་བར་གི་བ་ད་ངས་རྡོ་རྗེ་ཤུགས་ལྡན་ལ་ཏོག་དམ་དྲག་བྱས་པ་རེད། ད་དུ་བསམ་བློ་བཏང་ཡོང་དུས་དེ་སྙིང་རྗེ་བའི་ཡུལ་རེད་མ་གཏོགས་ག་གེ་མི་འདུག་ག་སོང་། ཚེ་དང་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་གསུངས་བཞག་པ་ད་དེ་རེད། དོལ་རྒྱལ་ལམ་ཤུགས་ལྡན་ངས་བསྟེན་པ་རེད། ཟེར་ད་ནོར་འཁྲུལ་དང་པོ་དེ་ངས་བྱས་པ་རེད། རེད་བ། ད། སྐུ་མདུན་ཁོ་རང་གི་ནོར་འཁྲུལ་ངས་བསགས་ཀྱི་ཡོད། ངས་ནོར་འཁྲུལ་བསགས་ཡོད་ཟེར་ནས་གི་སྐུ་མདུན་གསུང་གི་ཡོད་རེད། གོང་གི་དར་ནག་དེ་གི་ཀ་ཏོ་ནག་པོ་བཟོ་ཡ་ཆེད་དུ་ཀ་ཏོ་གི་སྐུ་མདུན་ལ་ནོར་འཁྲུལ་འདུག་ཟེར་གི་འདུག་ད་མཚན་སྨད་བྱེད་གི་འདུག་ཟེར་ནས་གི་དེ་འདྲ་གི་མ་ཉེས་ཁ་གཡོག་བྱ་གི་འདུག་བ། དར་ནག་ཟེར་ཡ་དེ་དེ་འདྲ་རེད། ཁོ་རང་ཚོ་རྒྱབ་སྐྱོར་བྱེད་ས་གི་སྤེན་པ་ཚེ་རིང་གི་སྐུ་མདུན་གི་དགོས་དབང་གིས་གསུངས་པ་རེད། ཞག་འཛིན་གྱིས་གསུང་གི་འདུག་ཟེར་ནས་གི་རྡོག་རྡོག་དོན་དག་དེ་སྐད་ཆ་བཤད་ཚར་བ། ཐེངས་མ་གསུམ་ལ་སྐད་ཆ་བཤད་ཚར་བ། ད་ལྟ་ཡང་ཁོ་རང་ཚོས་དཔེ་དེ་སྤེན་པ་ཚེ་རིང་ཡིན་པ་ན་རྒྱལ་བ་རིན་པོ་ཆེ་ལ་དགའ་མཁན་རེད། སྲུང་སྐྱོབ་བྱེད་མཁན་རེད་ཟེར་ནས་གི་ཁོ་རང་ཚོས་ལས་འགུལ་རྐྱང་རྐྱང་སྤེལ་ནས་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་འགྲོ་གི་ཡོད་རེད། དེ་ཙམ་ཞིག་མ་ཟད་དར་ནག་དེ་ཚོས་དངོས་གནས་དྲང་གནས་གི་སྐུ་མདུན་གི་སྒང་ནས་གི་གསལ་བོ་གསུངས་འདུག་ཨ་2021ལོ། དོལ་རྒྱལ་ལ་དུས་སུ་དམ་དྲག་བྱས་པ་དེ་རྡོག་རྡོག་འགྲིག་མི་འདུག་སྐུ་མདུན་གྱིས་གསུངས་ཚར་འདུག་གསུང་གི་གསུང་གི་ལ་ཡང་ད་ལྟ་ཡིན་པ་ཡིན་ནའང་དར་ནག་དེ་ཚོས་དཔེ་དེ་དོལ་རྒྱལ་ཚོགས་པ་དང་མཉམ་པོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་རེད་ནི་གི་མི་གཞན་པ་དེ་ཚོ་ཡིན་གཅིག་མིན་གཅིག་དགོས་ནི་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་དར་ནག་ཁོ་རང་ཚོའི་རྒྱབ་སྐྱོར་བ་དེ་ཚོས་དོལ་རྒྱལ་ཚོགས་པ་དེ་ཚོ་ལ་འབྲེལ་བ་བྱས་ནས་གི་སྐད་ཆ་བཤད་འགྲོ་གི་ཡོད་རེད། ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོས་དོལ་རྒྱལ་ཚོགས་པ་དང་སྒེར་བ་ནི་གི་སྐད་འཕྲིན་གི་འབྲེལ་བ་ཡོད་པ་དང་སྤྱི་བཏང་གི་འདི། དྲ་རྒྱ་ནང་ལོགས་ནས་གི་འབྲེལ་བ་ཡོད་པ། དེ་འདྲ་ཡིན་པ་ཡིན་ན་དེ་ནས་དཔེ་དེ་དོལ་རྒྱལ་ཚོགས་པ་ལ་འབྲེལ་བ་འདུག་ཟེར་ནས་གི་ད་སྡུག་ཅག་ཞེ་པོ་རེད་ཟེར་ནས་གི་ཁོ་རང་ཚོ་དེ་འདྲ་གི་ཁྱབ་བསྒྲགས་ཅིག་འཇོག་གི་འདུག་དེ་འདྲ་ཡིན་པ་སོང་ཙང་བོད་པ་ནང་ཁུལ་གཏོར་མཁན་དང་ཆོལ་ཁ་གཏོར་མཁན། བོད་པ་གཏོར་མཁན། བོད་པ་གི་དགྲ་བོ་དངོས་གནས་དེ་དར་ནག་འདི་དང་འདི་འདྲ་བོ་ཡིན་གྱི་ཡོད་རེད།